ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་གྱི་ཐུགས་འགན་བཞེས་ཏེ་ད་རེས་ཐེངས་དང་པོ་བོད་ཀྱི་ཀོང་པོ་ཉིང་ཁྲི་དང་དེ་བཞིན་རྒྱལ་ས་ལྷ་སའི་ཁུལ་སོགས་སུ་གསང་བ་དམ་པོའི་ཐོག་ནས་ལྟ་སྐོར་དུ་བསྐྱོད་ཡོད་པ་དང་། དེ་ཡང་ཕྱི་ཚེས་21ཉིན་བོད་ཀྱི་ཉིང་ཁྲིའི་སྨན་གླིང་གནམ་ཐང་དུ་འབྱོར་པའི་རྗེས་སུ་ཁུལ་དེའི་ཉག་ཆུའི་ཟམ་ཆེན་དུ་བསྐྱོད་དེ་ཡར་ཀླུང་གཙང་པོ་ལ་ལྟ་སྐོར་དང་། དེའི་རྗེས་སུ་ཉིང་ཁྲི་གྲོང་ཁྱེར་འཆར་འགོད་ཁང་དང་ཀོང་པོའི་སྤྱི་གླིང་བཅས་སུ་གྲོང་ཁྱེར་འཕེལ་རྒྱས་ཀྱི་ལས་འཆར་དང་འཛུགས་སྐྲུན་གྱི་ལས་གཞི་སོགས་ལ་རྟོག་ཞིབ་བྱས་པ་མ་ཟད། ཁ་སང་ཕྱི་ཚེས་22ཉིན་ཉིང་ཁྲིའི་མེ་འཁོར་འབབ་ཚུགས་དང་ལྷ་ས་དང་ཉིང་ཁྲིའི་བར་གྱི་ལྕགས་ལམ་འཛུགས་སྐྲུན་བཅས་ལ་ལྟ་སྐོར་བྱས་པའི་རྗེས། བོད་ཀྱི་རྒྱལ་ས་ལྷ་ས་ལ་བསྐྱོད་དེ་རྩེ་ཕོ་བྲང་པོ་ཏཱ་ལ་དང་བར་སྐོར། དེ་བཞིན་འབྲས་སྤུངས་དགོན་པ་བཅས་སུ་སྐུ་སྲུང་བའི་མཐའ་འཁོར་དང་བཅས་ཏེ་ལྟ་སྐོར་བྱས་འདུག། སྐབས་དེར་ཞི་ཅིན་ཕིང་གིས་ས་གནས་མི་མང་ཚོ་ལ་གཏམ་བཤད་བྱས་པའི་ནང་ལ། དེ་སྔ་བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་སྟེ་ལོ་ངོ་60འཁོར་བའི་སྐབས་སུ་ཁོང་ལྷ་ས་ལ་སླེབས་པ་དྲན་གསོ་དང་སྦྲགས། ད་རེས་བོད་ཞི་བའི་བཅིངས་འགྲོལ་ཟེར་བ་དེ་བཏང་སྟེ་ལོ་70འཁོར་བའི་དུས་སྐབས་དང་བསྟུན་སླར་ཡང་ལྷ་ས་ལ་ཡོང་བ་ཞིག་ཡིན་པ་དང་། རྒྱ་ནག་གཞུང་ནས་མ་འོངས་པར་བོད་རང་སྐྱོང་ལྗོངས་ཟེར་བའི་ཁྱབ་ཁོངས་ཀྱི་ས་གནས་ཡོངས་ལ་སྤྲོ་སྐྱིད་ལྡན་པའི་འཚོ་བ་བསྐྲུན་རྒྱུ་ཡིན་ཞེས་བཤད་པ་མ་ཟད། མང་ཚོགས་རྣམས་ནས་རྒྱ་ནག་གི་ལྟ་བ་ལ་བརྩི་བཀུར་དང་། རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་ལམ་ཁ་ལ་བསྐྱོད་དགོས་པ་སོགས་བཤད་འདུག། འདི་ག་རླུང་འཕྲིན་ཁང་ནས་ཐེངས་འདིའི་སྲིད་འཛིན་ཞི་ཅིན་ཕིང་གི་ལྟ་སྐོར་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་སུ་བཀའ་འདྲི་ཁག་ཅིག་ཞུས་པའི་སྐབས་སུ། ཞི་ཅིན་ཕིང་གི་ལྟ་སྐོར་འདི་ད་ལྟའི་རྒྱ་དཀར་ནག་གཉིས་ཀྱི་གནད་དོན་ཙམ་མིན་པར། རྐང་བོད་ཀྱི་གནད་དོན་དེ་གལ་ཆེན་པོ་ཞིག་ཏུ་གཟིགས་ཏེ་ཕེབས་པ་ཞིག་ཡིན་སྟབས། སྲིད་འཛིན་ཞི་ཅིན་ཕིང་གི་ལྟ་སྐོར་དེའི་ཁྲོད་བོད་ནང་གི་ཕྱིའི་འཛུགས་སྐྲུན་རྒྱ་སྐྱེད་ཕྱིན་པ་ཁོ་ན་ལ་མ་གཟིགས་པར། བོད་མིའི་མངོན་འདོད་གང་ཡིན་ཤེས་པའི་ཐོག་བོད་རྒྱ་གྲོས་མོལ་བསྐྱར་གསོ་བྱེད་ཐུབ་པ་གནང་དགོས་པ་གསུངས་སོང་། ཕེབས་ཡོད་རེད། ད་རྩ་བའི་ཆ་ནས་ད་ལྟ་ཁོ་རང་ད་ཕེབས་དགོས་ཡས་ཀྱི་ད་རྒྱུ་མཚན་གཙོ་བོ་འདྲ་ཅིག་ངས་བསམ་པ་ལ་བོད་ཀྱི་གནད་དོན་དེ་གལ་ཆེན་པོ་ཡིན་པ་ཅིག། ཨ་ནི་ཁོ་རང་ད་ལྟ་ད་སྲིད་འཛིན་ཆགས་ནས་བྱས་བྱས་ད་ལྟ་བར་དུ་ཕེབས་ཐུབ་ཡོད་མ་རེད། དེ་བསམ་པ་ལ་ཨ་ནི་དོན་རྐྱེན་མང་པོ་ཞིག་ཐོག་ནས་ད་ཕེབས་རེད་བསམ་གི། རྩ་བའི་ཆ་ནས་བོད་ཀྱི་གནད་དོན་དེ་གལ་ཆེན་པོ་ཞིག། ཨ་ནི་དམིགས་བསལ་གྱི་ད་ལྟ་ད་ཀོང་པོ་དང་ཉིང་ཁྲི་དེ་བ་ལ་ཕེབས་དེ་གཙོ་བོ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དེ་གང་ལ་ཅིག་ཆགས་བསྡད་དགོས་པ་རེད། ཅིག་རེད་བསམ་གྱི་འདུག། ཨ་ནི་ས་མཚམས་ཐོག་ལ་གི་རྒྱ་ནག་གཞུང་ངོས་ནས་ཤུགས་ཆེན་པོ་ཞིག་རྒྱབ་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་ལྟ་བོད་ཀྱི་གནད་དོན་དེ་ད་ང་ཚོས་ཀྱི་ཞུ་ཡས་དེ་གཙོ་བོ་དེ་གང་ཟེར་ན། ཞི་ཅིན་ཕིང་ད་བོད་ནང་ཐེངས་མ་དང་པོ་ལྷ་སར་ཐེངས་མ་དང་པོ་འབྱོར་གྱི་ཡོད་དུས་ཙམ་པ་ལ། བོད་ནང་ལོགས་ཀྱི་ཕྱི་ལོགས་ཀྱི་རྒྱ་སྐྱེད་ཕྱིན་པ་གཅིག་པོ་ཅིག་ལ་མ་གཟིགས་པའི་ཐོག་ནས། བོད་མིའི་གི་མངོན་འདོད་ག་རེ་རེད་དོ་དེ་ཅིག་ཡག་པོ་ཅིག་ནས་མཁྱེན་ཐུབ་པ་ཡིན་ན། ཨ་ནི་བོད་རྒྱའི་དཀའ་རྙོག་དེ་སྒང་ལ་ཁོ་རང་ངོས་ནས་གོམ་པ་ཆེན་པོ་ཞིག་རྒྱག་ཡས་ཀྱི་དེ་ཡོང་གི་རེད་བསམ་གི། དེ་ཙམ་པ་ལ་ད་ང་ཚོའི་རེ་བ་འདྲ་བོ་ཅིག་བོད་ནང་ཕེབས་བྱས་ཁོ་རང་གི་བོད་པའི་མངོན་འདོད་ག་རེ་ཡིན་མིན་དེ་ཅིག་ཤེས་རྟོགས་ཡོང་བའི་ཐོག་ནས། ཨ་ནི་བོད་རྒྱ་ཞི་མོལ་དེ་ཨ་ནི་སླར་ཡང་ཨ་ནི་ཅིག་བསྐྱར་གསོ་བྱེད་ཐུབ་ཡས་ཅིག། ཁོ་རང་གི་ཐོག་ནས་བསྐྱར་གསོ་བྱེད་ཐུབ་ཡས་ཅིག་འདི་ང་ཚོས་ད་རེ་བ་རྒྱག་དགོས་ཡས་ཅིག་རེད་བསམ་གི། དེ་བཞིན་ཐའེ་ཝན་སྐུ་ཚབ་དོན་གཅོད་སྤྱི་ཟུར་འབའ་བ་སྐལ་བཟང་རྒྱལ་མཚན་ལགས་སུ་ཞི་ཅིན་ཕིང་གསང་བ་དམ་པོའི་ཐོག་ནས་བོད་ཀྱི་རྒྱལ་ས་ལྷ་ས་ལ་བསྐྱོད་དགོས་དོན་དང་། ད་བར་བརྒྱུད་ལམ་ཁག་ཏུ་ཐོན་པའི་ཞི་ཅིན་ཕིང་གི་གཏམ་བཤད་སོགས་དང་འབྲེལ་ཏེ་བཀའ་འདྲི་ཁག་ཅིག་ཞུས་པའི་སྐབས་སུ། ཞི་ཅིན་ཕིང་གིས་ས་གནས་མི་མང་ལ་གཏམ་བཤད་བྱས་པ་དེ་ཚོས་ད་བར་རྒྱ་ནག་གཞུང་ནས་བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་སྟེ་ལོ་70འཁོར་བའི་དུས་སྐབས་འདིར་བོད་ནང་ལ་འཛུགས་སྐྲུན་དང་མི་མང་ལ་བདེ་སྐྱིད་བསྐྲུན་ཐུབ་ཡོད་པའི་རྣམ་པ་ཕྱི་ལ་སྟོན་ཐབས་བྱ་རྒྱུ་དང་། ལྟ་སྐོར་དེ་ཡང་ཉིང་ཁྲི་ནས་འགོ་བཙུགས་པ་དེ་ནི་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དང་འབྲེལ་བའི་གནད་དོན་དེ་ལ་ཡང་རྒྱ་ནག་གི་སྟོབས་ཤུགས་སྟོན་ཐབས་སོགས་ལ་དམིགས་ཡོད་པ་གསུངས་བྱུང་། ད་ཞི་ཅིན་ཕིང་ཁ་སང་21ལ་ཡར་ཡོང་། ཨ་ནི་ཉིན་དང་པོ་ཀོང་པོ་ཉིང་ཁྲི་ནས་སླེབས། དེ་ནས་ཡར་མེ་འཁོར་བརྒྱུད་དེ་ལྷ་ས་ནས་སླེབས་ཏེ་ཁ་སང་22ཉིན་མོ་ལ་ནི་བོད་ནང་ནས་ཚུར་ཅིག་བརྙན་ཐུང་དང་བརྙན་པར་མང་པོ་ཅིག་རག་ཡོད་པ་ཡིན་ཙང་། ཨ་ནི་ད་ནངས་ཞོགས་ཀས་ཨ་ནི་རྒྱ་ནག་གི་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་ཨ་ནི་ཅིག་མི་སྟོན་ཀ་མེད་འདྲ་བོ་ཆགས་ཡོང་གི་འདུག། དེ་ཡིན་དུས་ཨ་ནི་གནས་སྟངས་དེ་ཚོ་གསང་བ་ཅིག་བྱེད་གྲབས་བྱས་པ་ཡིན་ན་ཡང་བྱེད་མ་ཐུབ་པའི་གི་ཐོག་ལ་དེ་ནས་གཞུང་འབྲེལ་གྱི་གསལ་བསྒྲགས་ཡང་མི་བྱེད་ཀ་མེད་ཀྱི་གནས་སྟངས་ཅིག་ཆགས་ཡག་གི་གནས་སྟངས་དེ་འདྲ་ཅིག་མཐོང་གི་འདུག། མ་ཟད་ད་རེས་ཞི་ཅིན་ཕིང་གི་ལྟ་སྐོར་འདི་ནས་བོད་མི་ཚོ་ལ་རེ་བ་གང་འདྲ་ཡོད་མིན་ཐད་བཀའ་འདྲི་ཞུས་པའི་སྐབས་སུ། ད་རེས་ཞི་ཅིན་ཕིང་གི་ལྟ་སྐོར་འདིའི་ཁྲོད་རྒྱ་ནག་གི་དཔལ་འབྱོར་དང་ཚོང་འབྲེལ་གྱི་སྲིད་བློན་གཞོན་པ་ལིའུ་ཁ་ཟེར་བ་དེའི་ཁྲིད་སྟངས་ལ་བལྟས་ན། རྒྱ་ནག་གཞུང་ནས་མུ་མཐུད་ཚོང་དང་འཛུགས་སྐྲུན་ལ་དོ་སྣང་བྱེད་པ་མ་གཏོགས་བོད་མིའི་དངོས་ཡོད་ཀྱི་དཀའ་ངལ་ཁག་ལ་ཉན་རྒྱུ་ཏོག་ཙམ་ཁག་པོ་མཐོང་གི་འདུག་ཅེས་གསུངས་བྱུང་། དེ་རིང་ཞི་ཅིན་ཕིང་བོད་ནས་ཡོང་པ་ཡིན་ན་ཡང་། ཨ་ནི་བོད་ནང་གི་དངོས་ཡོད་ཀྱི་དཀའ་ངལ་ག་རེ་ཡོད་པ་དང་མང་ཚོགས་ཀྱི་རེ་འདུན་དངོས་གནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་ཐུབ་ཡག་དང་བོད་ཀྱི་གནད་དོན་དེ་ཚོ་སེལ་ཐུབ་ཡག་གི་དེ་ཚོ་དང་རྩ་བ་ཉིད་ནས་ཕལ་ཆེར་གསན་ཡག་ཟེར་ན་འདྲ་ཉན་ཡག་ཟེར་ན་འདྲ་ཡར་ཞུ་མཁན་གྱི་ལམ་ཁ་དེ་རྩ་བ་ཉིད་ནས་མེད་པ། ཡོངས་རྫོགས་ག་ནས་ཡིན་པ་ཡིན་ན་ཡང་འབུལ་གཏོར་དང་གཞས་ཞབས་བྲོ་གི་དགའ་སྤྲོ་གི་རྣམ་པ་ཅིག་དང་ཨ་ནི་འབུལ་གཏོར་གྱི་མཆོད་པ་རྐྱང་རྐྱང་ཕུལ་ཏེ་ཡིན་པ་ཡིན་དུས་ང་ཚོའི་རེ་བ་དེ་ཚོ་འགྲུབ་ཐུབ་ཡ་དེ་ལ་དེ་ཙམ་གྱིས་དཀའ་ལས་ཁག་པོ་འདྲ་ཅིག་མཐོང་དགོས་འདུག་ལྷག་པར་དུ་ཞི་ཅིན་ཕིང་མཉམ་དུ་ཡོང་མཁན་གྱི་ནང་ལ་ཨ་ནི་སྲིད་བློན་གཞོན་པ་ད་ལྟ་དེ་སྲིད་བློན་གཞོན་པ་དེ་ག་རེ་ཞུས་པ་ཡིན་ན་ཁོ་གཙོ་བོ་དེ་ཁོ་དཔལ་འབྱོར་དང་ཚོང་འབྲེལ་གྱི་སྲིད་བློན་གཞོན་པ་ཆགས་བསྡད་རེད། ལིའུ་ཧོ་ཟེར་མཁན་དེ། དེ་མཉམ་དུ་ཁྲིད་སྟངས་བལྟས་པ་ཡིན་ན་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་དང་ཨ་ནི་ཤར་ལྷོ་ཨེ་ཤེ་ཡ་མཉམ་དུ་གི་ལྕགས་ལམ་དང་མཐུད་དེ་མ་འོངས་པ་ལ་དཔལ་འབྱོར་དང་ཚོང་འབྲེལ་གྱི་ཡར་རྒྱས་གཅིག་པུ་ལ་ཅིག་འཛུགས་སྐྲུན་གཅིག་པུ་ལ་ལྟ་ཡ་མ་གཏོགས་ང་ཚོ་ནམ་རྒྱུན་ཞུས་བསྡད་ཡག་གི་ཆོས་དང་རིག་གཞུང་སྐད་ཡིག་བོད་ཀྱི་ངོ་བོ་སྲུང་སྐྱོབ་དེ་ཚོ་གི་ཐོག་ལ། སྤྱིར་བཏང་གི་དགོན་སྡེ་ཁག་དེ་འདྲ་ནས་ཕེབས་འདུག་ཀྱང་དངོས་གནས་ཀྱི་དཀའ་ངལ་དེ་ཉན་ཐུབ་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཞིག་མཐོང་གི་འདུག་བོད་ཀྱི་གནས་ཚུལ་དེ་དཔེར་ན་བཤད་ན་ད་སྤྲུལ་སྐུ་ངོས་འཛིན་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། གང་ཅིའི་ཐོག་ནས་རེད་བ། བོད་ཀྱི་ཆོས་དང་རིག་གཞུང་། ཐ་ན་ཚུན་ཆད་ཀྱི་བོད་པའི་གི་སྐད་དང་རེད་བ། སྐད་ཡིག་དང་དེ་ཚོའི་སྒང་ལ་གི་རྡོག་རོལ་ཤུགས་ཆེན་པོ་ཞིག་བཏང་གི་ཡོད་དུས་ཙམ་པ་ལ་ཕ་གི་ལ་ད་ཁང་པ་རྒྱག་པ་དང་འཛུགས་སྐྲུན་གྱི་ལས་གཞི་སྤེལ་བ་གཅིག་པོས་ཀྱི་རེད་བ། བོད་པའི་གི་བོད་མི་ཚོའི་གི་མངོན་འདོད་སྒྲུབ་ཐུབ་ཀྱི་ཡོད་པ་ཅིག་ད་ལྟ་ཡིན་ན་ལོ་60་ཕྱིན་རེད་དེ། ལོ་70་ད་ནང་ལོགས་ལ་རེད་བ། ད་ལྟའི་གི་རེད་བ། བོད་མི་ཚོའི་གི་མངོན་འདོད་དེ་སྒྲུབ་ཐུབ་ཡོད་མ་རེད་བ། དེ་ཡོད་ཙམ་པ་ལ་ད་ལྟའི་གི་གནས་སྟངས་དེའི་ཐོག་ནས་ཞི་ཅིན་ཕིང་གིས་ལྟ་དགོས་ཡ་དེ་རེད་བ། ཁང་པ་རྒྱ་སྐྱེད་བཏང་ཡ་དང་འཛུགས་སྐྲུན་ལས་གཞི་གཅིག་པུ་མ་ཡིན་པ། བོད་མིའི་གི་མངོན་འདོད་དེ་ག་རེ་དེ་གསལ་གསལ་ཏིང་ཏིང་ཅིག་ཁོ་རང་ཅིག་ཤེས་ཐུབ་པ་ན། དེ་ནས་ཨ་ནི་ད་ང་ཚོས་གཉིས་སྨན་དབུ་མའི་ལམ་ཞུ་བ་ནང་བཞིན་རེད། རྒྱ་ནག་ལ་ཕན་ཐོགས་རེད། བོད་པ་ལ་ཕན་ཐོགས་རེད་ཞེས་འདི་ཞུ་ཡ་ཡིན། གཞི་རྩའི་སྲིད་འཛིན་ཞི་ཅིན་ཕིང་དེ་སྔ་2011་ལོ་ལ་རྒྱ་ནག་གི་སྲིད་འཛིན་གཞོན་པའི་ངོ་བོའི་ཐོག་ནས་རྒྱ་ནག་གིས་བོད་ས་བཙན་བཟུང་བྱས་ཏེ་ལོ་ངོ་60་འཁོར་བ་དང་བསྟུན་བོད་ཀྱི་རྒྱལ་ས་ལྷ་ས་ལ་བསྐྱོད་མྱོང་ཡོད་པ་མ་ཟད། སྐབས་དེར་ཁོང་གིས་ཕོ་བྲང་པོ་ཏཱ་ལའི་མདུན་ས་ནས་གཏམ་བཤད་ཁྲོད་གྲངས་ཉུང་མི་རིགས་དང་འབྲེལ་བ་དམ་ཟབ་ཐོག་ཏཱ་ལའི་རུ་ཚོགས་ཟེར་བའི་ཁ་བྲལ་གྱི་ལས་དོན་མཐའ་དག་ལ་གདོང་ལེན་དགོས་པ་སོགས་བཤད་ཡོད། ད་རེས་ཞི་ཅིན་ཕིང་བོད་ཀྱི་རྒྱལ་ས་ལྷ་ས་དང་ལྷག་པར་དུ་རྒྱ་གར་དང་ས་ཐག་ཉེ་བའི་བོད་ཀྱི་ཉིང་ཁྲི་ས་གནས་སུ་བསྐྱོད་པའི་གནད་དོན་དང་འབྲེལ་ཏེ། རྒྱལ་སྤྱིའི་དཔྱད་ཞིབ་པ་ཁག་ཅིག་ནས་འདི་ནི་རྒྱ་དཀར་ནག་གཉིས་ཀྱི་དབར་ལ་འཕྲད་བཞིན་པའི་མཐའ་མཚམས་ཀྱི་གནད་དོན་དང་འབྲེལ་བ་ཡོད་པ་གསུང་མཁན་འདུག་ལ། འདི་ག་རླུང་འཕྲིན་ཁང་ནས་རྒྱ་གར་གྱི་རྩོམ་པ་པོ་དང་གསར་འགོད་པ་སྐུ་ཞབས་ཝི་ཇེ་ཀྲན་ཏི་ལགས་སུ་དེ་འབྲེལ་བཀའ་འདྲི་ཁག་ཅིག་ཞུས་པའི་སྐབས་སུ། ཞི་ཅིན་ཕིང་གི་ལྟ་སྐོར་འདི་དང་ཉེ་ཆར་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་སྐབས་ཀྱི་གཏམ་བཤད་སོགས་ཕྱོགས་གང་ནས་བལྟས་ཀྱང་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་རྒྱ་ནག་གི་དམག་མི་ལ་དྭགས་ཁུལ་དུ་བཙན་འཛུལ་བྱེད་མ་ཐུབ་པའི་ཕམ་ཉེས་བྱུང་བའི་གནད་དོན་དང་། ད་ལྟའི་གོང་ས་མཆོག་གི་མཚན་སྙན་གཟི་བརྗིད་ཁྲོད་མ་འོངས་པར་རྒྱ་ནག་གི་ངོས་ནས་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་ཐུབ་མིན་གྱི་འཇིགས་སྣང་སོགས་ཀྱི་རྐྱེན་པས། ད་རེས་ཞི་ཅིན་ཕིང་རང་ཉིད་ཀྱི་ངོ་གདོང་སྲུང་སྐྱོབ་དང་སྣང་བརྙན་བསྐྱར་གསོ་བྱ་རྒྱུ་ལ་དམིགས་པ་ཞིག་རེད་ཅེས་གསུངས་བྱུང་། Xi Jinping was hopeful that by winning in that area and by throwing out Indian army, he will become a hero within his party and China. And it was very unfortunate for him that the Indian army was very well prepared, and in spite of the surprise act, Indian army practically pushed back the PLA and did not permit it to achieve the goals which he wanted to. So I think one is his frustration out of that, because he wanted to present himself as a hero for the coming Congress so that he could, you know, fulfill his target of becoming a lifetime chairman and military commander of China. So I think now when he is coming to see, whether it is to see in the name of Nyingchi Railway, he is in a way trying to repair his image, which was lost because of the beating PLA got in Ladakh from Indian Army. So, and that is one point. Second is, in the recent Congress in Tibet, the manner in which they discussed Dalai Lama and Dalai Lama's, you know, the next Dalai Lama and present Dalai Lama have been overwhelming the proceedings. That underlines the fears of Xi Jinping of the present Dalai Lama. Although they have been very abusive to current Dalai Lama, who is living in India as our guest, but at the same time, it shows that they are afraid of his personality, and they are very keen that after this Dalai Lama passes away, they should have a puppet Dalai Lama. So all these things, whether it was the Congress and his own lecture on the 100th anniversary of the Communist Party and his visit, all these things show that Xi Jinping is very unsure about himself regarding Dalai Lama's position and India's new emergence as a strong, militarily strong country. So to me, it appears here is Xi Jinping who is trying to repair his loss and show, rehabilitate himself as hero of China.